རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མར་ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་འཚམས་འདྲི་ཞུ་གི་ཡིན། ད་ལྟའི་གི་དུས་ཚོད་འདི་ལ་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་འདིས་རྐྱེན་པས་མི་རྒྱུ་གཉིས་ཀར་དོ་ཕོག་ཧ་ཅང་ཆེན་པོ་ཅིག་ཐེབས་ཀྱི་ཡོད་ལ། འདས་པའི་གི་དུས་རབས་20འི་མཇུག་དང་དུས་རབས་21གི་འགོ་སྟོད་དེ་ལོ་རྒྱུས་ནང་བྱུང་མྱོང་མེད་པའི་དཀའ་ངལ་ཞིག་གདོང་ལེན་བྱེད་དགོས་ཆགས་ཀྱི་ཡོད་རེད། དེ་འདྲའི་གནས་སྟངས་འོག་ནས་དཀའ་ངལ་ཆེ་ཤོས་ནི་ཉམ་ཐག་མི་མང་ཚོར་འཕྲད་བཞིན་ཡོད་རེད། ཡིན་ནའི་མིའི་བཟང་སྤྱོད་ཀྱི་ཐོག་ནས་དེ་དག་གི་དཀའ་ངལ་སེལ་ཐབས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ནས་རྒྱུ་དངོས་ཞལ་འདེབས་གནང་བ་དང་། ཡང་ན་དངོས་སུ་དང་བླངས་ཀྱིས་ཞབས་འདེགས་ཞུ་བཞིན་ཡོད་པར་བརྟེན། ཐེངས་འདིའི་ང་ཚོའི་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཞི་བདེ་ཀུན་ཁྱབ་གླིང་གི་ཁྱབ་ཁོངས་སུ་གྲོས་ཚོགས་ཚོགས་པ་ཞེས་པ་དང་། ཡང་ཞི་བདེ་ཀུན་ཁྱབ་གླིང་ཐུན་མོང་གི་ཐོག་ནས་རྒྱ་གར་དང་བལ་ཡུལ་གཉིས་ནང་བཟའ་འབྲུ་དང་འཚོ་སྣོན་གྱི་རོགས་རམ་གནང་བའི་སྐོར་གྲོས་ཚོགས་ཚོགས་པའི་ཚོགས་གཙོ་སྐལ་བཟང་ལགས་སུ་བཀའ་འདྲི་ཞུས་ནས་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐོག་མར་ཚོགས་པ་འདིའི་བྱུང་རིམ་དང་ཚོགས་པ་འདི་བཙུགས་དགོས་པའི་དགོས་པ། ཟླ་བ་རེ་རེའི་ནང་བྱ་སྒོ་ག་རེ་གནང་གི་ཡོད་མེད་སོགས་ཀྱི་སྐོར་སྐལ་བཟང་ལགས་ནས་ངོ་སྤྲོད་འདི་ལྟར་གནང་གི་འདུག། ས་གནས་ནིའུ་ཡོག་ཏུ་ཡོད་པའི་གྲོས་ཚོགས་ཚོགས་པ་འདི་ཕྱི་ལོ་2015ལོར་འགོ་འཛུགས་དང་། ཚོགས་པ་འདི་བཙུགས་དུས་དང་པོ་མི་བདུན་ཡོད་རེད། དེ་ནས་ཨ་ནི་རིམ་པས་མི་ཚོགས་མི་མང་དུ་ཕྱིན་པ་རེད། གྲོས་ཚོགས་ཚོགས་པ་འདི་བཙུགས་དགོས་པའི་ཨ་ནི་དགོས་པ་འདི་རྗེ་བཙུན་འཕགས་མ་སྒྲོལ་མ་འདི་རྒྱལ་བ་ཀུན་གྱི་འཕྲིན་ལས་ཀྱི་རང་གཟུགས་ཡིན་ཙང་འཕྲིན་ལས་མྱུར་པོ་དང་སོ་སོའི་ངོས་ནས་དད་པ་དང་དམ་ཚིག་གསོལ་བ་རྩེ་གཅིག་ཏུ་བཏབ་པ་ཡིན་ན་ཆོས་དོན་གྱི་བྱ་བ་གང་ཡིན་ན་སྒྲུབ་ཐུབ་པ་དང་། གཙོ་བོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མཛད་འཕྲིན་རྒྱས་པའི་ཞབས་རིམ་དང་འཛམ་གླིང་ནང་ཞི་བདེ་ཡོང་བའི་གི་ཆེད་དུ། ཟླ་བ་རེ་རེ་ལ་སྒྲོལ་ཆོག་ཐེངས་མ་རེ་དང་ཨ་ནི་འདི་ལོ་རེ་རེ་ལ་སྒྲོལ་མ་འབུམ་སྡེ་ཐེངས་གཅིག་ཚོགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ང་ཚོ་གི་སྒྲོལ་ཆོག་ཚོགས་པ་ནང་ལ་ཚོགས་མི་202ཡོད་རེད། ཡང་གྲོས་ཚོགས་ཚོགས་པ་དང་ཞི་བདེ་ཀུན་ཁྱབ་གླིང་ཐུན་མོང་ནས་གོ་སྒྲིག་གནང་སྟེ་འདས་པའི་གི་ཟླ་བ་གཉིས་ལྷག་ཙམ་རིང་། ད་ལྟའི་གི་དུས་ཚོད་དེ་ལ་མི་ཚང་མ་ཁྱིམ་སྡོད་བཀག་སྡོམ་བྱས་པའི་གི་ལུས་སེམས་གཉིས་ཀའི་ཐོག་ནས་དཀའ་ངལ་ཡོད་ཙང་། དེའི་སྐབས་ལ་ཡང་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ཉིན་ལྟར་ལྟ་བུ་ལ་ཡང་སྔ་དགོང་ཆོས་ཐུན་ཐེངས་གཉིས་རེ་ཆོས་འབྲེལ་གནང་གི་ཡོད་རེད། དེའི་གི་བརྒྱུད་རིམ་སྐོར་ལ་ཡང་འགྲེལ་བརྗོད་དེ་འདྲ་ཞིག་གནང་གི་འདུག། ད་ང་ཚོ་སྒྲོལ་མ་འབུམ་སྡེ་འདི་ང་ཚོ་ལོ་རེ་རེ་ཐེངས་མ་རེ་རེ་ཚུགས། ཨ་ནི་འདི་ང་ཚོའི་གི་ད་ལྟ་སྒྲོལ་མ་འབུམ་སྡེ་ཚུགས་ནས་ད་ང་ཚོ་ལོ་དང་པོ་དེ་ལ་ཅིག་ཞལ་འདེབས་དངུལ་གང་བྱུང་བ་དེ་ཁྲི་4མན་ཙམ་ཅིག་བྱུང་འདུག། འདི་ང་ཚོའི་གི་ད་ལྟ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཚང་མ་འདུག་ཞལ་འདེབས་ཕུལ་བ་རེད། ཨ་ནི་དེ་ནས་ང་ཚོའི་གི་རྒྱ་གར་གཞིས་ཆགས་ཁག་ལ་ཉམ་ཐག་ལ་ཕྱག་རོགས་གནང་ཡ་དང་། ཨ་ནི་དེ་ནས་བོད་དང་རྒྱ་གར་ལ་ནད་པ་ཛ་དྲག་དེ་འདྲས་ལ་ང་ཚོས་དེ་འདྲས་ཅིག་གི་རོགས་སྐྱོར་འདུག་སེ་གྲོས་ཚོགས་ཚོགས་པ་ངོས་ནས་གནང་ཡོད་རེད། ད་ད་ལྟ་འདི་ཐད་གཏོང་གི་ཐོག་ནས་ད་ལྟ་འདི་ད་གཙོ་བོ་འདི་ཨ་ནི་ང་རང་ཚོ་ད་ནིའུ་ཡོག་ཏུ་ཏོག་དབྱིབས་ནད་དུག་གི་རྐྱེན་པས་ཀྱི་ཛ་དྲག་གི་ཆགས་པར་བརྟེན་ནས་ཨ་ནི་ད་ཅིག་ཚང་མ་ནང་ལ་འདུག་སེ་བསྡད་དགོས་ཆགས་དང་། ཨ་ནི་ཕྱི་ལོགས་ཕེབས་ཆོག་ཡ་མེད་དུས་ཨ་ནི་ང་ཚོའི་གི་ད་ཟླ་རེའི་གྲོས་ཚོགས་ཚོགས་པ་འདི་ནམ་རྒྱུན་ནང་ང་ཚོ་འཛོམས་ནས་འདུག་སེ་ཚོགས་ཀྱི་ཡོད་རེད། ཨ་ནི་ད་ལན་འདི་ང་ཚོ་གི་ཚོགས་ཐུབ་ཡོད་མ་རེད། ཨ་ནི་ད་གྲོས་ཚོགས་ཚོགས་པའི་གཙོ་བོ་འགན་འཁྱེར་མཁན་དགེ་བཤེས་བཀྲ་ཤིས་ལགས་མཆོག་རེད། ཨ་ནི་དགེ་བཤེས་ལགས་ཀྱིས་ཐད་གཏོང་བརྒྱུད་ནས་ཨ་ནི་ང་ཚོ་ཕྱི་ཟླ་3པ་ནང་གི་གྲོས་ཚོགས་དེ་གནང་གི་ཡིན་གསུངས་ནས་ཕྱི་ཟླ་3པའི་གི་ཚེས་28དེ་ལ་ཨ་ནི་ཐད་གཏོང་ངོས་ནས་འདུག་སེ་འགོ་བཙུགས་གནང་བ་རེད། འདིའི་རྗེས་ལ་ཨ་ནི་དགེ་བཤེས་ལགས་ཀྱིས་ཉི་མ་གཅིག་གོང་དུ་འདུག་སེ་ནང་ཆོས་ངོ་སྤྲོད་ཞི་བདེ་ཀུན་ཁྱབ་གླིང་བརྒྱུད་ནས་འདུག་སེ་བྱས་ནས་དབུ་འཛུགས་གནང་བཞག་ར། ད་ད་ལྟ་གྲོས་ཚོགས་དེ་ཕྱི་ཟླ་3པ་དང་4པ་ད་ཟླ་རེའི་གི་གྲོས་ཚོགས་གཉིས་ཆ་དེ་ང་ཚོའི་གི་ཐད་གཏོང་བརྒྱུད་ནས་འདུག་སེ་དགེ་བཤེས་ལགས་ཀྱིས་དབུ་ཁྲིད་ནས་སོ་སོ་ནང་ལ་ནས་འདུག་སེ་ཚང་མས་ཀྱི་ང་རང་ཚོ་ལ་ད་ཚོགས་མི་ཚང་མ་ལ་འདུག་སེ་ཞལ་འདེབས་དཔེ་ཆ་དང་གྲོས་ཚོགས་ཀྱི་ཞལ་འདེབས་དཔེ་ཆ་དང་དུས་རྒྱུན་དུ་ཞལ་འདེབས་དཔེ་ཆ་དེ་ཡོད་པ་རེད། འདི་གི་འདུག་སེ་ཐད་གཏོང་ནས་འདུག་སེ་གྲོས་ཚོགས་དེ་འདུག་སེ་བཏང་བ་རེད། དེ་ནས་དགེ་བཤེས་ལགས་ཀྱིས་ད་ཉིན་ལྟར་རེ་བཞིན་ད་ད་ལྟ་བར་དུ་ཟླ་བ་གཉིས་ཙམ་འདུག་སེ་ཕྱིན་པ་རེད། ཞི་བདེ་ཀུན་ཁྱབ་གླིང་ནས་འདུག་སེ་ནང་ཆོས་ངོ་སྤྲོད་དང་ཨ་ནི་ཞབས་རིམ་འདུག་སེ་གོང་ས་མཆོག་གིས་ད་ཉི་མ་སྒྲོལ་མ་བསགས་གསུངས་པ་རེད། དེའི་སྒྲོལ་མ་བསགས་ཡ་དང་ཨ་ནི་དེ་ནས་མཆོད་རྟེན་ལས་ཁུངས་ནས་འདུག་སེ་བཀའ་རྒྱ་ཕེབས་ནས་སྔགས་གཟུངས་སྔགས་བསགས་ཡ་མང་པོ་ཞིག་དེ་གནང་ཡ་དང་ཨ་ནི་ཞབས་རིམ་ད་ད་ལྟ་གི་འཛམ་གླིང་ནང་ལ་ནད་ཡམས་དང་ད་འདི་འདས་གྲོངས་མང་པོ་ཕྱིན་ཡོད་རེད། ན་དང་ན་བཞིན་པ་མང་པོ་ཞིག་རེད། ད་ཚང་མ་གི་ཆེད་དུ་ནི་ཅིག་འཛམ་གླིང་ནང་ཞི་བདེ་ཡོང་ཡ་ཆེད་དུ་ཚང་མས་ཀྱི་འདུག་སེ་དགེ་བཤེས་ལགས་དབུ་ཁྲིད་པའི་ཐོག་ནས་ད་ལྟ་བར་དུ་ད་ཟླ་བ་གཉིས་ཙམ་ཞིག་འདུག་སེ་སྨོན་ལམ་རྒྱག་ཡ་འདུག་སེ་བྱུང་བ་ཡོད་རེད། ད་ལྟ་གོང་དུ་ངོ་སྤྲོད་གནང་པ་ནང་བཞིན་འདས་པའི་གི་ཟླ་བ་གཉིས་ལྷག་ཙམ་རིང་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ངོ་དེབ་བརྒྱུད་ཐད་གཏོང་ཆོས་འབྲེལ་གནང་བ་དེས་ཨ་ནི་བོད་རིགས་དང་ཧི་མ་ལ་ཡའི་མི་རིགས་ནང་ཆོས་གོ་རྟོགས་སྤེལ་ཡ་དང་དེ་འདྲས་ཀྱི་ཐོག་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་ལུགས་ཁོང་གིས་མུ་མཐུད་ནས་འདི་ལྟར་གསུང་གི་འདུག། ད་ད་ལྟ་ཐད་གཏོང་བརྒྱུད་ནས་ད་ང་རང་ཚོ་གི་གྲོས་ཚོགས་ཚོགས་པའི་ཚོགས་མི་གཅིག་པོ་མིན་པ་ཨ་ནི་ཨ་རི་གི་ས་ཆ་མང་པོ་ཞིག་ནས་དང་ཨ་ནི་ཡུ་རོབ་བྱས་རྒྱ་གར་བྱས་བལ་ཡུལ་ཚང་མ་ནས་འདུག་ཐད་གཏོང་ངོས་ནས་འདུག་ད་མཉམ་ཞུགས་གནང་མཁན་མང་པོ་ཞིག་འདུག་རོ། ཨ་ནི་ད་ད་ལྟ་ང་རང་གི་སྡེ་བ་ངོ་ཤེས་པ་དེ་འདྲས་ལ་ད་ང་རང་ཚོགས་མི་དང་ཚོགས་མི་མིན་པ་གི་ང་རང་ངོ་ཤེས་མང་པོ་ཅིག་ད་ལྟ་འདི་ནང་ལ་ཐད་གཏོང་ཐོག་ནས་མཉམ་ཞུགས་གནང་གི་འདུག་སྨོན་ལམ་དང་ནང་ཆོས་ངོ་སྤྲོད་གཉིས་ཆ་ལ་ཨ་ནི་བཀའ་འདྲི་ནས་སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ད་དགེ་བཤེས་ལགས་ཀྱིས་ནང་ཆོས་ངོ་སྤྲོད་འགྲེལ་བཤད་བརྒྱབ་པའི་སྐབས་ལ་ཨ་ནི་ནམ་རྒྱུན་གྱི་འཚོ་བ་དང་སྦྲགས་ནས་ཨ་ནི་འདུག་སེ་དཔེ་སྦྱར་དུས་སྐབས་ལ་དངོས་གནས་སེམས་ལ་འཇུག་པོ་དང་ཕན་ཐོགས་ཆེན་པོ་འདུག་གསུང་གི་འདུག་ར། ཨ་ནི་དེ་ནས་དགེ་བཤེས་ལགས་ཀྱིས་ད་ནང་ཆོས་ངོ་སྤྲོད་གནང་བའི་སྐབས་ལ་ང་རང་ཚོ་དེབ་དང་སྨྱུ་གུ་ཞིག་གྲ་སྒྲིག་བྱས་ལ་ཨ་ནི་འདུག་སེ་ང་རང་ཚོའི་འདུག་སེ་བྲིས་དུས་སྒང་ལ་སོ་སོ་གི་བོད་ཡིག་གི་དག་ཆ་ཡག་རུ་འགྲོ་ཡ་དང་ཡིག་གཟུགས་ཡག་རུ་འགྲོ་ཡ་འདི་འདྲའི་ཅིག་གི་ལ་ཡི་ཕན་ཐོགས་འདུག་ད་ཉིན་རེ་གི་བསམ་བློ་བཏང་སྟངས་ལ་ཡི་གེ་ད་ད་ལྟ་གི་དུས་ཚོད་འདིར་ད་ག་ཚོད་ངེད་ལ་དངངས་སྐྲག་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། མང་པོ་ཅིག་ལ་སེམས་པ་ནང་ལ་དཔེ་ནང་ཕྱི་ལོགས་ཐོན་མ་ཆོག་པ་དེ་ནས་ན་ཚ་འདིའི་རྐྱེན་པས་ཀྱི་ཨ་ནི་སེམས་པ་ནང་ལ་དཔེ་དངངས་སྐྲག་ཆེན་པོ་དང་ཅིག་ད་ཅིག་ཞེད་སྣང་དེ་འདྲ་ཡོད་དུས་ག་ལ་དེའི་ཞེད་སྣང་ཆུང་བ་འགྲོ་ཡ་དང་སེམས་པ་ལྷོད་ལྷོད་ཆགས་ཡ་བྱས་ཨ་ནི་ཅིག་ད། འདི་ནས་གོང་ས་མཆོག་གིས་བཀའ་སློབ་གནང་སྐོར་ད་ཆོས་འདི་སློབ་སྦྱོང་བྱེད་དགོས་གསུངས་པ་ད་དགེ་བཤེས་ལགས་འགྲེལ་བཤད་རྒྱག་དུས་དངོས་གནས་ཆོས་འདི་ཕན་ཐོགས་ཆེན་པོ་དང་ཨ་ནི་ཞལ་འདོན་གནང་བའི་སྐབས་ལ་དགེ་བཤེས་ལགས་ཀྱིས་ཡང་ཚིག་འདི་ཚོ་ལ་འགྲེལ་བཤད་རྒྱབ་ཞལ་འདོན་འདི་གི་དོན་དག་དེ་འགྲེལ་བཤད་རྒྱག་དུས་སྐབས་ལ་དངོས་གནས་དཔེ་ཕན་ཐོགས་ཆེན་པོ་བྱུང་སོང་གསུང་གི་འདུག་ལགས། ལྷག་པར་དུ་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་གྲོས་ཆོད་ཚོགས་པ་དང་ཞི་བདེ་ཀུན་ཁྱབ་གླིང་ཐུན་མོང་གིས་ཉེ་ཆར་རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སི་དང་བལ་ཡུལ་ས་ཁུལ་ཁག་ཅིག་གི་ནང་ལ་ཨ་ནི་ཡུལ་མི་ཉམ་ཐག་དང་ད་ག་ནང་བཞིན་ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་དཀའ་ངལ་ཅན་ཁ་ཤས་ལ་འཚོ་སྣོན་གནང་བ་སོགས་ཀྱི་སྐོར་ཡང་ཁོང་གིས་འདི་ལྟར་གསུང་གི་འདུག་ད་ལྟ་ང་རང་ཚོ་གི་གྲོས་ཆོད་ཚོགས་པ་དང་ཞི་བདེ་ཀུན་ཁྱབ་གླིང་ངོས་ནས་རྒྱ་གར་ཝཱ་ར་ཎ་སི་དང་བལ་ཡུལ་གྱི་ཕྱོགས་ལ་འདུག་སེ་རོགས་པ་བྱས་ཡོད་རེད། ད་རོགས་པ་བྱེད་ཐུབ་ཡ་གཙོ་བོ་དེ་ཞལ་འདེབས་གནང་མཁན་གྲོས་ཆོད་ཚོགས་པའི་གི་ཚོགས་མི་10་ལྷག་ཅིག་གིས་འདུག་སེ་ང་ཚོ་གི་ཚོགས་མི་ངོས་ནས་ཞལ་འདེབས་གནང་ཨ་སྒོར་6000་མན་ཞིག་བྱུང་བ་རེད། དེ་ནས་ཞི་བདེ་ཀུན་ཁྱབ་གླིང་གི་ཞི་བདེ་ཤུལ་ལགས་ཀྱི་བརྒྱུད་ནས་ད་ནང་ཆོས་ངོ་སྤྲོད་ཐད་གཏོང་གནང་གི་ཡོད་ཙང་ཨ་ནི་ཚོགས་མི་མང་པོ་ཅིག་གིས་ད་འདུག་སེ་མཁྱེན་རྟོགས་བྱུང་ནས་ཨ་ནི་དགེ་བཤེས་ལགས་བརྒྱུད་ནས་འདུག་སེ་ཨ་ནི་ནིའུ་ཡོག་དང་ཡང་ས་གནས་གཞན་པ་ནས་འདུག་ཞལ་འདེབས་བྱུང་ནས་ད་ཨ་སྒོར་3000་ལྷག་ཙམ་བྱུང་ཤག་བསྡོམས་ནས་ཨ་སྒོར་9000་ལྷག་ཙམ་བྱུང་བ་རེད། ཨ་ནི་འདིའི་གི་ང་ཚོ་ཝཱ་ར་ཎ་སི་ལ་ཉི་མ་11་རིང་ལ་ཨ་ནི་ཉམ་ཐག་དབུལ་པོ་4000་ལ་ད་འདུག་སྐམ་ཟས་དང་ཨ་ནི་ཁ་ལག་བྱས་འདུག་ཁ་རས་སོགས་ཅིག་འདུག་རོགས་སྐྱོར་བྱས་རེད། ད་ཝཱ་ར་ཎ་སི་ལ་དེ་ཝེསྟ་བེང་གལ་ཕྱོགས་ནས་ད་སོ་སོ་གི་གྲོང་གསེབ་ལ་ལོག་མ་ཐུབ་ནས་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ས་རེད། དེ་ཚོ་ལ་ཕན་ཐོགས་ཆེན་པོ་ཞིག་འདུག་གནང་ཐུབ་པ་བྱུང་ཤག་དེ་ནས་ཝཱ་ར་ཎ་སི་གི་མཐོ་སློབ་ཀྱི་སློབ་ཕྲུག་ལ་གི་ཞལ་ལག་ཐེངས་གཅིག་ཕུལ་ཡ་དང་མཐོ་སློབ་ནང་ལོགས་ལ་ཡང་ཉམ་ཐག་ཕ་མ་མེད་པ་དང་འདི་ད་སྐྱོ་པོ་དེ་འདྲ་ཡོད་ས་དེ་ཚོ་ལ་གི་ཨ་ནི་ཅིག་འཚོ་སྡོད་ཅིག་གནང་འདུག་ར། དེ་ནས་ད་བལ་ཡུལ་ལ་ཉི་མ་བདུན་རིང་ལ་ཨ་ནི་བལ་ཡུལ་ས་ཆ་ཁ་ཤས་ལ་ད་ང་ཚོ་མ་གིའི་ཚོགས་མི་ཅིག་ཡོད་ར། བལ་ཡུལ་ལ་གི་ད་པ་སངས་སྒྲོལ་མ་ལགས་བརྒྱུད་ནས་ཨ་ནི་འདུག་སེ་ཅིག་ཉམ་ཐག་སྐྱོ་པོ་ལ་ད་ཉི་མ་བདུན་རིང་ལ་ཨ་ནི་སྐམ་ཞལ་ལག་འདུག་ས་ཆ་ཁག་མང་པོ་ཅིག་ལ་འདུག་སེ་ཅིག་གནང་ཐུབ་པ་བྱུང་ཤག་ལགས། གང་ལྟར་ད་ལྟ་གོང་དུ་སྐལ་བཟང་ལགས་ནས་གསུངས་པ་ལྟར་བོད་རིགས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་མི་སྒེར་པ་སོ་སོས་ད་ལྟའི་གི་ཏོག་དབྱིབས་ནད་ཡམས་ཀྱི་དུས་ཚོད་འདི་གནས་ཡུལ་རྒྱལ་ཁབ་ཀྱི་མི་རིགས་ཚོ་དབྱེ་འབྱེད་མེད་པར་ཨ་ནི་དགོས་ངེས་ཅན་རྣམས་དང་། ད་ག་ནང་བཞིན་བོད་རིགས་རྣམས་ལ་ཡང་སྐབས་བབ་ཀྱི་མཐུན་འགྱུར་རོགས་རམ་གནང་བཞིན་པའི་གནས་ཚུལ་མང་དག་ཞིག་ངོ་དེབ་དང་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་བཞིན་པ་ནི་དངོས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་པའི་མཆོད་པའི་རྒྱན་ཞིག་ཡིན་པ་ངོས་འཛིན་ཞུ་ཆོག་པ་རེད། དུས་ཚོད་ཀྱི་རྐྱེན་པས་ལེ་ཚན་འདི་ཞུ་མཚམས་ད་ག་བཞག་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་།